ད་སྐྱོན་མེད་དེ། མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞི་ཡིན་ལ། རང་ལྡོག་མ་ཡིན་ཏེ། དཔེར་ན་ཡོད་ལྡོག་ཆོས་ཅན། བསྒྲུབ་བྱ་མ་ཡིན་ཏེ། སྒྲུབ་སེལ་མེད་ལ། སྤང་འདོད་དང་མི་ལྡན་པའི་ཕྱིར་ཞེས་བཀོད་པ་ན། བསྒྲུབ་བྱ་མ་ཡིན་པའི་ཐ་སྙད་བསྒྲུབ་བྱའི་མཚན་གཞི་ཡིན་པས་རྟགས་ལྟོས་ལ་ཞེས་པ་སྟེ། ད་སྐྱོན་མེད་ཟེར་དུས། མཚོན་བྱ་མ་ཡིན་པའི་ཐ་སྙད། མཚོན་བྱ་མ་ཡིན་པའི་སྐྱོན་ཡོད་མ་རེད་ཟེར་གོ། སྐྱོན་མེད་ཟེར་དུས་མཚོན་བྱ་མ་ཡིན་པའི་ཐ་སྙད་དེ། ཨ་ནི་མཚོན་བྱ་མ་ཡིན་པའི་སྐྱོན་ཡོད་མ་རེད་ཟེར་གོ། ག་རེ་ཟེར་ན། མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་རེད། བྱས་ཙང་། མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་བཀག་ཡོད་མ་རེད་ཟེར་བ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་ཡིན་དུས། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ཀྱི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་ཡོད་མ་རེད། ད་མཚོན་བྱ་མ་ཡིན་པའི་རང་ལྡོག་ཟེར་ན་ཁོ་རང་ཞེས་པའི་དོན་དག་རེད། ཨ་ནི་མཚོན་བྱ་མ་ཡིན་པའི་རང་ལྡོག་ཁོ་རང་། མཚོན་བྱ་མ་ཡིན་པ་ཁོ་རང་མཚོན་བྱ་དང་གཅིག་མ་ཡིན་དུས་ཁོ་མཚོན་བྱ་མ་རེད། ཁོ་མཚོན་བྱ་མ་ཡིན་ཙང་ཨ་ནི་དེའི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་པ་རེད་ཟེར་བ་རེད། ད་མཚོན་བྱ་མ་ཡིན་རང་ལྡོག་ཟེར་ན་ཁོ་རང་མཚོན་བྱ་མ་ཡིན་པའི་ཁོ་རང་། མཚོན་བྱ་མ་ཡིན་པའི། ད་མཚོན་བྱ་མ་ཡིན་པའི་མཚོན་བྱ་མ་ཡིན་པའི་ཁོ་རང་། མཚོན་བྱ་དང་གཅིག་མ་ཡིན་དུས། དེ་མཚོན་བྱ་མ་ཡིན། མཚོན་བྱ་མ་ཡིན་པའི་མཚོན་བྱ་མ་ཡིན་པའི་ཁོ་རང་མཚོན་བྱ་ཆགས་ཀྱི་ཡོད་མ་རེད། མཚོན་བྱ་མ་ཆགས་པ་ཡིན་ཙང་ཨ་ནི་དེའི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་པ་ཡིན། ད་འདི་འགྲོ་སྟངས་འདྲ་པོ་དེ་མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་ཡིན་ཙང་། དེའི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་ཡོད་མ་རེད། མཚོན་བྱ་མ་ཡིན་པའི་རང་ལྡོག་མཚོན་བྱ་མ་ཡིན་པའི་ཁོ་རང་མཚོན་བྱ་དང་གཅིག་མ་ཡིན་དུས། མཚོན་བྱ་མ་ཡིན་པ་ཁོ་རང་མཚོན་བྱ་མ་རེད། མཚོན་བྱ་མ་ཡིན། མ་ཡིན་ཙང་དེའི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་པ་ཡིན་ཟེར་བ་རེད། དཔེར་ན། ཡོད་ལྡོག་ཆོས་ཅན། བསྒྲུབ་བྱ་མ་ཡིན་ཏེ། སྒྲུབ་སེལ་མེད་ལ་སྤང་འདོད་དང་མི་ལྡན་པའི་ཕྱིར་བཀོད་པ་ན་ཟེར་དུས། ད་དེ། ཡོད་ལྡོག་ཆོས་ཅན་ཟེར་ན་ཡོད་པའི་ལྡོག་པ་རེད། ཡོད་པའི་ལྡོག་ཡོད་པ་ཙམ་ལབ་ན་འགྲིག་རེད། ཡོད་པ་ཙམ་ཆོས་ཅན། ཁྱོད་བསྒྲུབ་བྱ་མ་ཡིན་ཏེ། སྒྲུབ་སེལ་མེད་ལ་ཟེར་ན། ཚད་མ་དང་མ་མཐུན་པའི་སྐྱོན་མེད་ལ། སྤང་འདོད་མི་ལྡན་པ་ཟེར་ན། བསྒྲུབ་བྱར་ཡང་བསྒྲུབ་བྱ་ཡིན་པ་ཡང་ཁས་མ་བླངས་པའི་ཕྱིར་རེད་ཟེར་བ་རེད། ད་སྒྲུབ་སེལ་མེད་ལ་སྤང་འདི། སྒྲུབ་སེལ་མེད་ལ་སྤང་འདོད་དང་ལྡན་པ་དེ་བསྒྲུབ་བྱའི་མཚན་ཉིད་རེད། ཨ་ནི་སྒྲུབ་སེལ་མེད་ལ་སྤང་འདོད་དང་མི་ལྡན་པའི་ཕྱིར་ཟེར་ན་བསྒྲུབ་བྱའི་མཚན་ཉིད་བཀག་པ་རེད། ད་བྱས་ཙང་དེ་ཡོད་ལྡོག་གི་སྟེང་དུ་སྒྲུབ་སེལ་མེད་ལ་ཟེར་ན་ཚད་མ་དང་མ་མཐུན་པའི་སྐྱོན་ཡང་མེད་ལ། སྤང་འདོད་དང་མི་ལྡན་པ་ཟེར་ན། བསྒྲུབ་བྱ་ཡིན་པར་ཡང་ཁས་མ་བླངས་པའི་ཕྱིར་ཟེར་བ་རེད། སྒྲུབ་འདོད་ཡང་མེད་པ། སྤང་འདོད་མི་སྒྲུབ་འདོད་ཡང་མེད་པར། ཤེས་འདོད་ཡང་མེད་པ་ཟེར་བ་དང་སྒྲུབ་འདོད་ཡང་མེད་པའི་ཕྱིར་ཞེས་བཀོད་པ་ན་ཟེར་བ་རེད། ད་ཡོད་པ་ཙམ་ཆོས་ཅན། ཁྱོད་བསྒྲུབ་བྱ་མ་ཡིན་ཏེ། ཨ་ནི་ཚད་མ་དང་མ་མཐུན་པའི་སྐྱོན་ཡང་མེད་ལ། དེ་ནས་ཁྱོད་ཤེས་འདོད་ཡང་མེད། ཁྱོད་སྒྲུབ་འདོད་ཡང་མེད་པ་ཡིན་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཨ་ནི་བསྒྲུབ་བྱ་མ་ཡིན་པའི་ཐ་སྙད་བསྒྲུབ་བྱའི་མཚན་ཉིད་ཡིན་པས་ཟེར་ན། བསྒྲུབ་བྱ་མ་ཡིན་པའི་ཐ་སྙད་དེ་བསྒྲུབ་བྱའི་མཚན་གཞི་ཡིན་དུས་རྟགས་ལ་ལྟོས་ལ་སྟེ། ཨ་ནི་དེའི་སྟེང་དུ་བསྒྲུབ་བྱའི་མཚན་ཉིད་བཀག་ཡོད་མ་རེད་ཟེར་བ་རེད། དཔེར་ན་ཡོད་ཙམ་ཆོས་ཅན། བསྒྲུབ་བྱ་མ་ཡིན་ཏེ། སྒྲུབ་སེལ་མེད་ལ་སྤང་འདོད་དང་མི་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། བསྒྲུབ་བྱ་མ་ཡིན་པའི་ཐ་སྙད་དེ་བསྒྲུབ་བྱའི་མཚན་གཞི་ཡིན་དུས་སྐབས་ལ་རྟགས་ལ་ལྟོས་ཏེ། དེའི་སྟེང་དུ་བསྒྲུབ་བྱའི་མཚན་ཉིད་བཀག་ཡོད་མ་རེད་ཟེར་བ། ད་གཅིག་པ་ད་གིན་ནང་བཞིན་རེད། བསྒྲུབ་བྱའི་ད་འདི་ལ་ཆད་པར་མ་ཡིན་ཟེར་ཏེ། བསྒྲུབ་བྱ་མ་ཡིན་པའི་རང་ལྡོག་ཟེར། མ་ཡིན་ཟེར་ཏེ་མ་ཡིན་པ་ཟེར་ཆད་མ་བྱས། ད་བསྒྲུབ་བྱ་བྱས། བ་དེ་བྱ་ལ་ཚག་བརྒྱབ། དེ་ནས་མ་བརྒྱབ། ཡིན་བརྒྱབ། པ་བྱས། དེ་ཡར་གྱི་གོ་ཡིན་ཏེ་བསྒྲུབ་བྱ་མ་ཡིན་པའི་རང་ལྡོག་ཟེར་བ། བསྒྲུབ་བྱ་མ་ཡིན་པ་ཁོ་རང་བསྒྲུབ་བྱ་དང་གཅིག་མ་ཡིན་དུས། ཨ་ནི་བསྒྲུབ་བྱ་མ་ཡིན། བསྒྲུབ་བྱ་རེད་ཡོད་མ་རེད། བསྒྲུབ་བྱ་མ་ཡིན། བསྒྲུབ་བྱ་མ་ཡིན་དུས་སྐབས་ལ་མཚན་ཉིད་བཀག་པས་སྒྲུབ་པ་མི་འགལ་ལོ་ཞེ་ན་སྟེ། ཨ་ནི་བསྒྲུབ་བྱའི་མཚན་ཉིད་བཀག་པའི་སྒོ་ནས་བསྒྲུབ་བྱ་མ་ཡིན། བསྒྲུབ་བྱ་མ་ཡིན་པར་སྒྲུབ་པ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདིར་བ། ད་མཚོན་བྱའི་མཚན་ཉིད། མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞི་ཡིན་ལ་ཟེར་དུས། མཚོན་བྱ་མ་ཡིན་པའི་ཐ་སྙད། ད་ཐ་སྙད་ཟེར་ན་མིང་འདིར་བ། མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་རེད། དེའི་སྟེང་དུ་བསྒྲུབ་བྱའི་མཚན་ཉིད་བཀག་ཡོད་མ་རེད་ཟེར་བ་རེད། ཨ་ནི་བསྒྲུབ་བྱ་ཁོ་རང་ཟེར། བསྒྲུབ་བྱ་མ་ཡིན་པ་ཁོ་རང་བསྒྲུབ་བྱ་དང་གཅིག་མ་ཡིན་དུས། ཨ་ནི་བསྒྲུབ་བྱ་མ་ཡིན་པ་ཁོ་རང་བསྒྲུབ་བྱ་རེད་ཡོད་མ་རེད། བསྒྲུབ་བྱ་མ་རེད་དུས་དེའི་སྟེང་དུ་བསྒྲུབ་བྱའི་མཚན་ཉིད་བཀག་པ་རེད་ཟེར་བ་རེད། དཔེ་ཅིག་བཞག་ན། ཡོད་ལྡོག་ཆོས་ཅན་ཟེར། ཡོད་པ་ཙམ་ཆོས་ཅན། བསྒྲུབ་བྱ་མ་ཡིན་ཏེ། དེ་ནི་སྒྲུབ་སེལ་མེད་ལ་ཟེར་ན། སེམས། སྒྲུབ་སེལ་ཟེར་འདིར་གཉིས་ཡོད་རེད། སྒྲུབ་ཚར་བ་ཡང་མ་ཡིན་མཁན། ཚད་མ་དང་མ་མཐུན་པ་ཡང་མེད་མཁན། དེའི་སྟེང་དུ་སྤང་འདོད་མི་ལྡན་པ་ཟེར་ནས། དེ་ནི་ཤེས་འདོད་ཡང་མེད་པ་ཡིན་པའི་ཕྱིར་ཟེར་དུས། ཨ་ནི་བསྒྲུབ་བྱའི་མཚན་ཉིད་བཀག་པ་རེད། ཞེས་པའི་རྟགས་བཀོད་པའི་སྐབས་སུ། ད་བསྒྲུབ་བྱ་མ་ཡིན་པའི་ཐ་སྙད་དེ་བསྒྲུབ་བྱའི་མཚན་གཞི་ཡིན་དུས་སྐབས་ལ། རྟགས་ལ་ལྟོས་ཟེར། དེའི་སྟེང་དུ་བསྒྲུབ་བྱའི་མཚན་ཉིད་བཀག་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བསྒྲུབ་བྱ་མ་ཡིན་པའི་རང་ལྡོག་ཟེར་ན། བསྒྲུབ་བྱ་མ་ཡིན་པ་ཁོ་རང་བསྒྲུབ་བྱ་དང་གཅིག་མ་ཡིན་དུས། ཨ་ནི་བསྒྲུབ་བྱ་རེད་ཡོད་མ་རེད། བྱས་ཙང་མཚན་ཉིད་བཀག་པས་སྒྲུབ་པ་མི་འགལ་ལོ་ཟེར་ན། དེ་ནི་བསྒྲུབ་བྱའི་མཚན་ཉིད་བཀག་པའི་སྒོ་ནས་བསྒྲུབ་བྱ་མ་ཡིན་པར་སྒྲུབ་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ཨོ་དཔེ་དེ་ནང་བཞིན་རེད་ཟེར་བ། དཔེ་ཅིག་བཞག་པ་རེད། དཔེ་དེ་ནང་བཞིན་དཔེ་བཞག་དཔེ་དེ་ནང་བཞིན་དུ་མཚོན་བྱ་མ་ཡིན་པའི་ཐ་སྙད་ལ། དཔེ་དེ་བཞིན་དུ་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཁེགས་སམ་མ་ཁེགས་བརྟག་པའི་རྩོད་སྤོང་སྟེ་ཟེར་བ་རེད། དཔེ་དེ་བཞིན་དུ། དེ་ནི་དཔེ་དེ་བཞིན་དུ། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་མེད་ཀྱི་རྩོད་སྤོང་དེ་ཡང་དེ་དང་འདྲ་ཟེར་ན། བསྒྲུབ་བྱ་མ་ཡིན་པའི་ཐ་སྙད་ལ་བསྒྲུབ་བྱའི་མཚན་ཉིད་ཡོད་མེད་ཀྱི་རྩོད་སྤོང་བཤད་ཟིན་པ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཁེགས་དང་མ་ཁེགས་བརྟག་པའི་རྩོད་སྤོང་སྟེ། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་སྤོང་དེ་ཡང་། དེ་ནི་བསྒྲུབ་བྱ་མ་ཡིན་པའི་ཐ་སྙད་ལ་བསྒྲུབ་བྱའི་མཚན་ཉིད་ཡོད་མེད་ཀྱི་རྩོད་སྤོང་གོང་དུ་བཤད་ཟིན་པ་དེ་དང་འདྲ་བ་རེད་ཟེར་བ་རེད། ཨ་ནི་འདྲ་ན་ག་འདྲ་ཅིག་འདྲ་གི། འདྲ་སྟངས་ག་འདྲ་རེད་ཟེར། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ད་གིན་བསྒྲུབ་བྱ་མ་ཡིན་པ་ལ་སྦྱར་བ་ནང་བཞིན་མཚོན་བྱ་མ་ཡིན་པའི་རང་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པས་མཚན་གཞིར་འཐད་ལ་སྟེ། མཚོན་བྱ་མ་ཡིན་པའི་ཐ་སྙད་ཁོ་རང་དེ་ནས་ད་ཁོ་རང་ལ་དེ་ནས་མཚོན་བྱའི་མཚན་ཉིད་ཡོད་པ་ཡིན་ཙང་། དེ་ནས་མཚོན་བྱའི་མཚན་གཞི་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་ནས་དེ་ག་རེ་ཟེར་རེད། མཚོན་བྱ་མ་ཡིན་པའི་ཐ་སྙད་ཀྱི་རང་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པས་མཚན་གཞིར་འཐད་ལ་སྟེ། མཚོན་བྱ་མ་ཡིན་པའི་ཐ་སྙད་ལ་ཨ་ནི་མཚོན་བྱའི་མཚན་གཞི། མཚོན་བྱའི་མཚན་ཉིད་ཡོད་པ་ཡིན་ཙང་། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་ལ་རུང་གི་རེད་ཟེར་བ་རེད། ཡང་ན་ད་དེ་གཅིག་པ་རེད། ད་དོན་དག་འདྲ་པོ་དེ། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་པ་དེ། བསྒྲུབ་བྱ་མ་ཡིན་པའི་ཐ་སྙད་ལ་བསྒྲུབ་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་པ་དང་འདྲ་བ་རེད་ཟེར་བ་རེད། ཨ་ནི་བསྒྲུབ་བྱ་མ་ཡིན་པའི་ཐ་སྙད་ལ་བསྒྲུབ་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་སྤོང་དེ་བཤད་ཟིན་པ་རེད། དེ་དང་འདྲ་བར་ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་སྤོང་དེ་གཅིག་པ་རེད་ཟེར་བ་རེད། འོ་དེ་དེ་བཞིན་དུ་ཟེར་ད། དེ་ནས་བསྒྲུབ་བྱ་མ་ཡིན་པ་ལ་བསྒྲུབ་བྱའི་དཔེ་དེ་བཞིན་ད་དཔེ་བཀོད་པ་རེད་བ། ད་ལྟ་དེ་དཔེ་དེ་འདྲ་དཔེ་རེད། དཔེ་དེ་བཞིན་དུ་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཁེགས་དང་མ་ཁེགས་བརྟག་པའི་རྩོད་སྤོང་ཡང་སྟེ། མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་སྤོང་དེ་ཡང་། དེ་དང་འདྲ་ས། བསྒྲུབ་བྱ་མ་ཡིན་པའི་ཐ་སྙད་ལ་བསྒྲུབ་བྱའི་མཚན་ཉིད་ཡོད་དང་མེད་ཅེས་པའི་རྩོད་སྤོང་བཤད་ཟིན་པ་དེ་དང་འདྲ་སྟེ་ཟེར་བ། ད་འདྲ་ན་ཨ་ནི་ ག་འདྲ་རེད་ཟེར་ན་སྒྲ་གདངས་ག་འདྲ་རེད་ཟེར་ན་དེ་གཅིག་པ་གཅིག་སྒྲ་གདངས་ཤེས་དགོས་རེད། མཚོན་བྱ་མ་ཡིན་པའི་རང་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པའི་མཚན་གཞིར་ཐལ་ལ་སྟེ། མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་གཞི། མཚོན་བྱའི་མཚན་ཉིད་ཡོད་པ་ཡིན་ཙང་མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། མཚོན་བྱ་མ་ཡིན་པའི་རང་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པའི་མཚན་གཞིར་ཐལ་ལ་སྟེ། ཡང་བསྐྱར་ཞུས་ན། ཨ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་པ་ཡིན་ཙང་། མཚོན་བྱ་མ་ཡིན་པའི་ཐ་སྙད་དེ་མཚོན་བྱའི་མཚན་གཞི་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་ནས་དེ་བསྟན་པའི་གཞི། དེ་བསྟན་པའི་གཞི་མདོག་དཀར་སེར་དང་སྣོམ་ཤེས་ལ་ཁེགས་པས་ཏེ། ཁེགས་པས་ཏེ། དེ་ཡིན་ན་ཡང་མཚོན་བྱ་མ་ཡིན་པའི་མཚོན་བྱ་མ་ཡིན་པ་ཁོ་རང་མཚོན་བྱ་མ་ཡིན་པ། མཚོན་བྱ་མ་ཡིན་པའི་རང་ལྡོག་དཀར་སེར་སྣོག་ལ་སོགས་པ་དང་མཚོན་བྱ་གཉིས་གཅིག་མ་ཡིན་དུས་ཟེར་བ་རེད། ཨ་ནི་མཚོན་བྱ་གཅིག་མ་ཡིན་དུས་དེ་ནི་མཚོན་བྱ་ཆགས་ཡོད་མ་རེད། མཚོན་བྱ་ཆགས་མེད་དུས་ཨ་ནི་དེའི་སྟེང་དུ་མཚོན་བྱའི་མཚན་ཉིད་ཡོད་མ་རེད་ཟེར་བ་རེད། མཚོན་བྱའི་མཚན་ཉིད་ཡོད་མ་རེད། བྱས་ཙང་དེ་བསྟན་པའི་གཞི་མདོག་དཀར་སེར་དང་སྣོག་ཀོ་ཤེལ་ཁེགས་པས་ཏེ། མཚོན་བྱ་མ་ཡིན་པ། དཔེར་ན་དཀར་སེར་དང་སྣོག་ཀོ་ཤེལ་ལྟ་བུ་མཚོན་བྱ་མ་ཡིན་པ་ཁོ་རང་མཚོན་བྱ་དང་གཅིག་མ་ཡིན་དུས་ཨ་ནི་ཁོ་མཚོན་བྱ་ཆགས་ཡོད་མ་རེད། མཚོན་བྱ་ཆགས་མེད་པ་ཡིན་དུས་དེའི་སྟེང་དུ་མཚོན་བྱའི་མཚན་ཉིད་ཡོད་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་དེ་བསྟན་པའི་གཞི་མདོག་དཀར་སེར་དང་སྣོག་ཀོ་ཤེལ་ལ་ཁེགས་པས་ཏེ། དེ་ནས་དཀར་སེར་དང་སྣོག་ཀོ་ཤེལ་ལྟ་བུ་མཚོན་བྱ་མ་ཡིན་པ་ཁོ་རང་མཚོན་བྱ་དང་གཅིག་མ་ཡིན་དུས་ཨ་ནི་མཚོན་བྱ་ཆགས་ཡོད་མ་རེད། མཚོན་བྱ་མ་ཆགས་ཙང་ཨ་ནི་དེའི་སྟེང་དུ་མཚོན་བྱའི་མཚན་ཉིད་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་དག་མཚོན་བྱ་མ་ཡིན་པའི་ཐ་སྙད་དུ་མཚོན་པ་མི་འགལ་ལོ་སྟེ། བྱས་ཙང་དེ་ནས་དཀར་སེར་དང་སྣོག་ཀོ་ཤེལ་ལ་སོགས་པ་དེ་དག་གི་སྟེང་དུ། དེ་དག་གི་སྟེང་དུ་མཚོན་བྱའི་མཚན་ཉིད་བཀག་པའི་སྒོ་ནས། དཀར་སེར་དང་སྣོག་ཀོ་ཤེལ་དེ་ཚོ་མཚོན་བྱ་མ་ཡིན་པར་སྒྲུབ་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་རྩོད་པ་གཅིག་ཕྱིན་པ་རེད། ད་གཉིས་པ་དེ་དེ་རེད། གཉིས་པ་ཐ་སྙད་ཐམས་ཅད་ཁེགས་པར་ཐལ་བ་ཟེར་བ་རེད། ཐ་སྙད་ཐམས་ཅད་ཟེར་ན་མཚན་ཉིད་ཀྱི་ཐ་སྙད། མཚོན་བྱའི་ཐ་སྙད་ཐམས་ཅད་རྒྱུན་ཁེགས་པར་རྒྱུན་ཆད་པར་ཐལ་བའི་རྩོད་པ་རེད། དེ་ཤེས་པ་རེད་བ། གཉིས་པ་ཐ་སྙད་ཐམས་ཅད་ཁེགས་པར་ཐལ་བ་ཟེར་ན། མཚན་ཉིད་ཀྱི་མིང་། མཚོན་བྱའི་མིང་ཚང་མ་ཨ་ནི་རྒྱུན་ཆད་འགྲོ་ས་རེད་ཅེས་པའི་རྩོད་པ་སྤང་བ་ལ་ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་དང་པོ་རྩོད་པ་འགོད་པ་རེད། སྣོག་ཀོ་ཤེལ་ལ་སྤྱིར་རྒྱུ་མཚན་གཅིག་གིས་སྒྲ་བློ་སྒྲུབ་པ་ཁེགས་ན། རྒྱུ་མཚན་གཅིག་གིས་སྒྲ་བློས་ཟེར་ན། བ་ལ་བཏགས་བླ་ན་བློ་ས་བློས་ས་བློས་ཟེར་ཏེ་ས་དེ་ཐལ་བ་རེད། སྒྲ་བློ་རེད། ད་སྣོག་ཀོ་ཤེལ་ལ་སྤྱིར་རྒྱུ་མཚན་གཅིག་གིས་སྒྲ་བློ་སྒྲུབ་པ་ཁེགས་ན་སྟེ། དེ་ནི་ད་འདི་རེད་བ། ག་རེ་ཟེར་ན་སྣོག་ཀོ་ཤེལ་གྱི་ཐ་སྙད་ལ་སྤྱིར་མཚོན་བྱའི་མཚན་ཉིད་ཡོད་དམ་མེད་ཟེར་ནས་དྲི་བ་བཏང་བར་དང་པོ། ད་འདི་རེད་བ། ཐ་སྙད་ཐམས་ཅད་ཁེགས་པར་ཐལ་བ་སྤང་བ་ནི་ཅེས། ད་འདི་ནི་དྲི་བ་བཏང་གི་རེད། དེ་ནས་སྣོག་ཀོ་ཤེལ་གྱི་ཐ་སྙད་ལ་སྤྱིར་མཚོན་བྱའི་མཚན་ཉིད་ཡོད་དམ་མེད་ཟེར་དྲིས་པ་རེད། ཨ་ནི་ད་ཡོད་དམ་མེད་ཟེར་དྲིས་པ་རེད་བ། ཨ་ནི་དྲི་བ་ཡོད་དམ་མེད་ཟེར་དྲིས་དུས་དེ་ནི་ད་དྲི་བ་གཉིས་པ་ལྟར་གཉིས་པ་ལན་གཉིས་ལ་ཁྱེར་བ་རེད། ད་གཉིས་པ་ལན་གཉིས་གཉིས་པ་དང་གཉིས་པ་དེ་སྤྲད་པ་རེད། ཨ་ནི་སྣོག་ཀོ་ཤེལ་ལ་སྤྱིར་རྒྱུ་མཚན་གཅིག་གིས་སྒྲ་བློ་སྒྲུབ་པ་ཁེགས་ན་སྟེ། དེ་ནི་སྣོག་ཀོ་ཤེལ་གྱི་ཐ་སྙད་ལ་སྤྱིར་མཚོན་བྱའི་མཚན་ཉིད་དེ་མེད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ད་དང་པོ་རེད་བ། སྣོག་ཀོ་ཤེལ་གྱི་ཐ་སྙད་ལ་སྤྱིར་མཚོན་བྱའི་མཚན་ཉིད་ཡོད་དམ་མེད་ཟེར་དྲིས་པ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ། སྣོག་ཀོ་ཤེལ་ལ་སྤྱིར་རྒྱུ་མཚན་གྱིས་སྒྲ་བློ་སྒྲུབ་པ་ཁེགས་ན་སྟེ། སྣོག་ཀོ་ཤེལ་གྱི་ཐ་སྙད་ལ་སྤྱིར་མཚོན་བྱའི་མཚན་ཉིད་མེད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ཐ་སྙད་རྒྱུན་ཆད་འགྲོ་གི་འདུག་ཟེར་ལབ་ཀྱི་རེད། མེད་ན་དེ་ནི་མཚན་ཉིད་ཀྱི་རང་ལྡོག་ལ་རྒྱུ་མཚན་གྱིས་སྒྲ་བློ་སྒྲུབ་པ་སྟེ། མཚན་ཉིད་ཀྱི་རང་ལྡོག་ལ་རྒྱུ་མཚན་གཅིག་གིས་སྒྲ་བློ་སྒྲུབ་པ་སྟེ། དེ་ནས་མཚན་ཉིད་ཀྱི་ཐ་སྙད། ཨ་ནི་མཚན་ཉིད་ཀྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་རེད། ད་དེ་རེད། མཚན་ཉིད་ཀྱི་རང་ལྡོག་ལ་རྒྱུ་མཚན་གྱིས་སྒྲ་བློ་སྒྲུབ་པ་སྟེ། ཨ་ནི་མཚན་ཉིད་ཀྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་མེད་པར་ཆགས་འགྲོ་གི་རེད། གཅིག་བྱས། ཨ་ནི་མཚོན་བྱའི་མཚན་ཉིད་བཀག་པའི་རང་ལྡོག་ལ། དེ་ནི་མཚོན་བྱའི་སྒྲ་བློ་སྒྲུབ་ཁེགས་པས་ཏེ། དེ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་ལ། ཨ་ནི་མཚོན་བྱའི་མཚན་ཉིད་མེད་པར་ཁས་བླངས་སོང་བ་རེད། ད་ཁས་བླངས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། མཐའ་མའི་གྲུབ་འབྲས་ནི་ཨ་ནི་མཚན་ཉིད་ཀྱི་ཐ་སྙད་རྒྱུན་ཆད་པ། མཚོན་བྱ་མ་ཡིན་པའི་ཐ་སྙད་ཐམས་ཅད་རྒྱུན་ཆད་པའི་སྐྱོན་ཡོད་རེད་ཟེར་དགོས་རེད། ད་ཡང་བསྐྱར་ཞུས་ན་རེ་བ་དང་པོ་རེད། ཐ་སྙད་ཐམས་ཅད་ཁེགས་པར་ཐལ་བ་སྤངས་པ་ཟེར་དུས། ཨ་ནི་མཚན་ཉིད་ཀྱི་ཐ་སྙད་ཟེར་ན་མིང་རེད། མཚན་ཉིད་ཀྱི་མིང་དང་མཚོན་བྱའི་མིང་ཐམས་ཅད་ཨ་ནི་རྒྱུན་ཆད་པར་ཐལ་བའི་སྐྱོན་ཡོང་གི་འདུག་ཞེས་པའི་རྩོད་པ་སྤང་བ་ལ་རྩོད་པ་དགོད་པ་དང་ལན་ཞེས་པ་གཉིས་ཡོད་རེད། དང་པོ་རྩོད་པ་རེད། དེ་ནི་རྣོ་ཀོ་ཤེལ་ལ་ད་དང་པོ་དྲི་བ་རེད། དེ་ནི་རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་རེད་དམ་མེད་རེད་ཟེར། ཡོད་དམ་མེད་ཟེར་དྲིས་པ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་རྣོ་ཀོ་ཤེལ་ལ་སྤྱིར་རྒྱུ་མཚན་ཅན་གྱི་སྒྲ་བློ་གྲུབ་པ་ཁེགས་ན་སྟེ། རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་མེད་ཟེར་ཁས་བླངས་པ་ཡིན་ན། དེ་ནི་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། མཚན་ཉིད་ཀྱི་རང་ལྡོག་ལ་རྒྱུ་མཚན་ཅན་སྒྲ་བློ་གྲུབ་པ་སྟེ། དེ་ནི་མཚན་ཉིད་ཀྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་མེད་པ་ཆགས་སོང་བ་རེད། དེ་མེད་པར་ཆགས་པ་ཁས་བླངས་པ་རེད། མེད་པར་ཆགས་པ་ཁས་བླངས་པ་རེད། ད་ག་ནང་བཞིན་མཚོན་བྱའི་མཚན་ཉིད་བཀག་པའི་རང་ལྡོག་ལ་མཚོན་བྱའི་སྒྲ་བློ་ཁེགས་པས་ཏེ། མཚོན་བྱ་མ་ཡིན་པའི་ཐ་སྙད་ལ་ཨ་ནི་མཚོན་བྱའི་མཚན་ཉིད་མེད་པར་ཁས་བླངས་པ་རེད། དེ་ཁས་བླངས་འགྲོ་དུས་མཐའ་མའི་གྲུབ་འབྲས་དེ་ག་རེ་ཆགས་པ་རེད། མཚན་ཉིད་ཀྱི་ཐ་སྙད་རྒྱུན་ཆད། མཚོན་བྱ་མ་ཡིན་པའི་ཐ་སྙད་རྒྱུན་ཆད་པའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་མ་ཁེགས་ཟེར་དུས། རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ཡང་སྐྱོན་ཡོད་རེད་ཟེར། མ་ཁེགས་ན་ཟེར། ད་རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ན་དེ་ནི་སྐྱོན་ཡོད་རེད་ཟེར། སྐྱོན་འདི་རེད། ད་དེ་ཐལ་འགྱུར་བཏང་ན་འགྲིག་གི་རེད། མཚོན་བྱའི་མཚན་ཉིད་ཁྱབ་ཆེས་པར་ཐལ་ཏེ། དེ་ཉིད་མཚོན་བྱའི་མཚན་ཉིད་ཡིན་པའི་ཕྱིར་ཕྱིན་པའི་རུ་སྟེ། འོ་ན་དེ་ནས་མཚོན་བྱའི་མཚན་ཉིད་ལ་ཆོས་ཅན། ཁྱབ་ཆེས་པའི་སྐྱོན་ཡོད་པར་ཐལ། དེ་ནས་དེ་རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། དེ་མ་ཁེགས་ན། ད་མ་ཁེགས་ན་ས་རྣོ་ཀོ་ཤེལ། ད་དང་པོའི་དྲི་བ་དེ། དྲི་བ་དང་པོ་དེ། ཡོད་དམ་མེད་ཟེར་བ། རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་ཟེར་ཁས་བླངས་པ་ཡིན་ན། དེ་ནི་འདི་རེད། ཐལ་འགྱུར་བཏང་བ་རེད། མཚོན་བྱའི་མཚན་ཉིད་ཁྱབ་ཆེས་པར་ཐལ་ཏེ། དེ་ཉིད་མཚོན་བྱའི་མཚན་ཉིད་ཡིན་པའི་ཕྱིར་ཕྱིན་རུ་སྟེ། འོ་ན་མཚོན་བྱའི་མཚན་ཉིད་ལ་ཆོས་ཅན། ཁྱབ་ཆེས་པའི་སྐྱོན་ཡོད་པར་ཐལ། རྣོ་ཀོ་ཤེལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་པར་ཁས་བླངས་པའི་ཕྱིར། ཞེས་རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། དེ་ལས་ལན་ག་འདྲ་སྤྲད་པ་རེད། ལན་འདི་སྤྲད་པ་རེད། ད་བར་དུ་རྩོད་པ་བརྒྱབ་པ་རེད། ད་རྣོ་ཀོ་ཤེལ་གྱི་དོན་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་ཟེར། ད་རྣོ་ཀོ་ཤེལ་གྱི་དོན་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པས་ཏེ། རྣོ་ཀོ་ཤེལ་གྱི་མིང་ལ་མཚོན་བྱའི་མཚན་ཉིད་ཡོད་རེད། ཡོད་ཙང་ཨ་ནི་མཚན་ཉིད་ཀྱི་མིང་རྒྱུན་ཆད་པ། མཚོན་བྱའི་མིང་རྒྱུན་ཆད་པ་དེ་སྐྱོན་ཡོད་མ་རེད་ཟེར་བ། རྣོ་ཀོ་ཤེལ་གྱི་དོན་ལྡོག་ལ་མཚོན་བྱའི་མཚན་ཉིད་མ་ཁེགས་པའི་ཐ་སྙད་རྒྱུན་ཆད་པ་མེད་ལ་སྟེ། ད་བསྡོམས་ན་ཨ་ནི་རྣོ་ཀོ་ཤེལ་ཞེས་པའི་མིང་ལ་མཚོན་བྱའི་མཚན་ཉིད་ཡོད་པ་ཡིན་ཙང་། ཨ་ནི་མཚན་ཉིད་ཀྱི་མིང་རྒྱུན་ཆད་པ། མཚོན་བྱའི་མིང་རྒྱུན་ཆད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་རང་ལྡོག་ལ་ཁེགས་པས་ཟེར་ན། རང་ལྡོག་ལ་ཁེགས་པས་ཟེར་དུས་དེ་རེད། རང་ལྡོག་ལ་ཁེགས་པས་ཟེར་དུས་དེ་རེད། རྣོ་ཀོ་ཤེལ་ཁོ་རང་མཚོན་བྱ་དང་གཅིག་མ་ཡིན་ཙང་། རང་ལྡོག་ལ་ཟེར་ན་རང་ལྡོག་ལ་སྟེ། རྣོ་ཀོ་ཤེལ་ཁོ་རང་མཚོན་བྱ་དང་གཅིག་མ་ཡིན་ཙང་། ཨ་ནི་རྣོ་ཀོ་ཤེལ་ཁོ་རང་གི་སྟེང་དུ་ཨ་ནི་ཁེགས་ཟེར་ན་མཚོན་བྱའི་མཚན་ཉིད་ཡོད་མ་རེད་ཟེར་བ་རེད། རང་ལྡོག་ལ་ཁེགས་པས་ཟེར། རང་ལྡོག་ལ་ཁེགས་པས་ཟེར་ན། རྣོ་ཀོ་ཤེལ་ཁོ་རང་རང་ལྡོག་ལ་ཁེགས་པས་ཏེ། རྣོ་ཀོ་ཤེལ་ཁོ་རང་ཨ་ནི་མཚོན་བྱ་དང་གཅིག་མ་ཡིན་ཙང་། རྣོ་ཀོ་ཤེལ་ཁོ་རང་གི་སྟེང་དུ་ཨ་ནི་མཚོན་བྱའི་མཚན་ཉིད་ཡོད་མ་རེད། བྱས་ཙང་མཚོན་བྱའི་མཚན་ཉིད་དེ་ཁྱབ་ཆེས་པའི་སྐྱོན་མེད་ཟེར་ལན་སྤྲད་པ་རེད། འདི་ལྟ་བུའི་དགག་རྟགས་ལན་ཐམས་ཅད་འདི་ལྟ་བུའི། འདི་ལྟ་བུའི་ཟེར་ན་འདི་ལྟ་བུའི་ཟེར་དུས་གོ་ན། དེ་ནས་རྣོ་ཀོ་ཤེལ་ལ་མཚོན་བྱའི་མཚན་ཉིད་ཡོད་དམ་མེད། ཞེས་པ་འདི་ལྟ་བུའི་དགག་རྟགས། འདི་ལྟ་བུའི་རྩོད་པ་ཐམས་ཅད་ཀྱི་ལན་ཡང་། དེ་ནས་དོན་ལྡོག་ལ་ཁྱབ། རང་ལྡོག་ལ་མ་ཁྱབ་ཟེར་བ་འདི་ཉིད་ཡིན་ནོ་ཟེར་བ། ད་འདི་ལྟ་བུའི་འགལ་རྟགས། འགལ་རྟགས་ཟེར་ན་རྩོད་པ། འདི་ལྟ་བུའི་ཟེར་ན་ད་ལྟ་རྣོ་ཀོ་ཤལ་གྱི་ཐ་སྙད་ལ་རྒྱུ་མཚན། རྣོ་ཀོ་ཤལ་གྱི་ཐ་སྙད་ལ་མཚོན་བྱའི་མཚན་ཉིད་ཡོད་རེད་དང་མེད་རེད་ཞེས་པ་འདི་ལྟ་བུའི་འགལ་རྟགས་ཟེར་ན་རྩོད་པ་ཐམས་ཅད་ཀྱི་ལན་ཡང་དོན་ལྡོག་ལ་ཁྱབ། རང་ལྡོག་ལ་མ་ཁྱབ་ཟེར་བ་འདི་ཉིད་ཡིན་ནོ་ཟེར་བ་རེད། ད་གསུམ་པ། དངོས་འགལ་གཞི་མཐུན་དུ་ཐལ་བ་སྤངས་པ་ནི་ཟེར་ན། དངོས་འགལ་ཟེར་ན་དངོས་སུ་འགལ་བ་ཡོད་མཁན། དངོས་སུ་འགལ་བ་ཡིན་མཁན། དཔེར་འདི་རེད། རྒྱུ་མཚན་འདི་རེད། ཁོ་གི་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞི་ཡིན་ན། དེ་ནི་དངོས་སུ་དངོས་པོ་དངོས་མེད་གཉིས། དངོས་སུ་འགལ་བ་ཡིན་མཁན་དངོས་པོ་དངོས་མེད་གཉིས། གཅིག་དེ་ནི་གཞི་མཚན་གཞི་ཆགས། གཅིག་མཚོན་བྱ་ཆགས་པར་ཐལ་བའི་སྐྱོན་ཡོང་གི་འདུག་ཞེས་པའི་རྩོད་པ་བྱུང་བ་རེད། ད་འདིར་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱ་ཡིན་ན། དེ་ནི་དངོས་སུ་འགལ་བ་ཡིན་མཁན་དངོས་པོ་དངོས་མེད་གཉིས་ཀྱི་ནང་ནས་དངོས་མེད་མཚན་གཞི་དངོས་པོ་མཚོན་བྱར་ཐལ་བའི་སྐྱོན་ཡོང་གི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ནང་ནས་དང་པོ་རྩོད་པ་རེད། རྩོད་པ་འགོད་པ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞི་ཡིན་ན། དངོས་མེད་ཀྱི་ཐ་སྙད་ཀྱང་དངོས་པོའི་མཚན་གཞི་རུང་ངོ་ཟེར་བ་རེད། ད་ཁྱེད་རང་གིས་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞི་ལ་ད་ལྟ་ཁས་བླངས་སོང་ཟེར། ཁས་བླངས་ན། འོ་ན་དེ་ནི་དངོས་མེད་ཀྱི་ཐ་སྙད། དངོས་མེད་ཀྱི་ཐ་སྙད་དེ་མཚན་གཞི། དེ་ནི་དངོས་པོ་དེ་མཚོན་བྱར་ཐལ་ལོ་ཟེར་བཅུག་ན་ཟེར་བ་རེད། ད་འདི་ལ་དངོས་མེད་ཀྱི་ཐ་སྙད་ཀྱང་དངོས་པོའི་མཚན་གཞིར་རུང་ངོ་ཟེར་ན་སྡོམ་ན་འགྲིག་གི་རེད། ཁྱེད་རང་གིས་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་གཞིར་ཁས་བླངས་པ་ཡིན་ན། དེ་ནི་དངོས་མེད་ཀྱི་ཐ་སྙད་ཀྱང་དངོས་པོའི་མཚན་གཞིར་རུང་ངོ་སྟེ། དངོས་སུ་འགལ་བ་ཡིན་མཁན་དངོས་པོ་དངོས་མེད་གཉིས་ཀྱི་ནང་ནས་དངོས་མེད་ཀྱི་ཐ་སྙད་དེ་མཚན་གཞི་ཆགས། དངོས་པོ་དེ་མཚོན་བྱར་ཐལ་བའི་སྐྱོན་ཡོང་གི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩོད་པ་འདིའི་ལན་ལ་མཁས་པ་ཅིག་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། རྩོད་པ་འདིའི་ལན་ལ་མཁས་པ་ཁ་ཅིག་ལན་འདི་འདྲ་སྤྲད་པ་རེད། དེ་ལྟར་ན་ད་འདི་ཚང་མ་རྩོད་པ་འདིའི་ལན་ཚང་མ་བོད་སྔ་རབས་པས་ལན་སྤྲད་ཀྱི་ཡོད་རེད། ད་འདི་དེ་ལན་སྤྲད་པ་རེད། ལན་སྤྲད་པ་རེད། འདིའི་ལན་བོད་པ་སྔ་རབས་པ་འདི་སྤྲད་ཀྱི་འདུག་ཟེར་བ་རེད། དེ་ལྟར་ན་དངོས་མེད་ཀྱི་ཐ་སྙད་ལ་དོན་བྱེད་ནུས་པར་བསྟན་པར་ཐལ་ལོ་སྟེ། ད་འདི་སྡོམ་ན་འགྲིག་གི་ཡོད་རེད། ད་འདི་ལ་འདིའི་ལན་ལ་ཟེར། དེ་ལྟར་ན། དེ་ལྟར་ན་ཟེར་དུས། དེ་ནས་དེ་ལྟར་ན་དངོས་མེད་ཀྱི་ཐ་སྙད་ལ་དངོས་པོ་དོན་བྱེད་ནུས་པར་བསྟན་པར་ཐལ་ལོ་སྟེ། འོ་ན་དངོས་མེད་ཀྱི་ཐ་སྙད་ཆོས་ཅན། དོན་བྱེད་ནུས་པ་ཡིན་པར་ཐལ། དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཐལ་འགྱུར་བཏང་བ་རེད། འདིའི་ལན་ལ་ཟེར། ད་ད་ལྟ་རྩོད་པ་འདིའི་ལན་ལ་བོད་པ་ཁ་ཤས་ཐལ་འགྱུར་དེ་འདྲ་བཏང་གི་འདུག་ཟེར། དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར་དུས། དེ་ནས་དངོས་མེད་ཀྱི་དེ་ལྟར་ན་ཟེར་ན། དངོས་མེད་ཀྱི་ཐ་སྙད་དངོས་པོའི་མཚན་གཞིར་ཁས་བླངས་པ་དེ་ལྟར་ན། དེ་ནས་དངོས་མེད་ཀྱི་ཐ་སྙད་ལ་དངོས་པོའི་མཚན་ཉིད་དོན་བྱེད་ནུས་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བའི་དོན་དག་རེད། ཨ་ནི་སྡོམ་ན་འགྲིག་གི་རེད། དེ་ལྟར་ན་དངོས་མེད་ཀྱི་ཐ་སྙད་ལ་དོན་བྱེད་ནུས་པར་བསྟན་པར་ཐལ་ལོ་སྟེ། འོ་ན་དངོས་མེད་ཀྱི་ཐ་སྙད་ཆོས་ཅན། དོན་བྱེད་ནུས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་ཁོས་ཚུར་ལ་དེ་འདྲའི་ད་དང་པོ་ད་འདྲ་དེ་དངོས་པོའི་མཚན་གཞི་རུང་ངོ་ཞེས་ཀྱི་རྩོད་པ་རྒྱབ་མཁན་དེ་ལ་བོད་སྔ་རབས་པ་གིས་ལན་འདི་འདྲ་སྤྲད་པ་རེད། ད་ཡང་ད་གིན་དང་པོ་རྩོད་པ་རྒྱག་མཁན་ཁོས་ཚུར་ལན་སྤྲད། ཁོ་ལ་ལན་འདི་སྤྲད་པ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་གཞི་བསྟན་པར་ཐལ་ལོ་སྟེ། འོ་ན་གཅིག་པ་གཅིག་ཁྱེར་ན་ཁྱེད་རང་ལ་ཡང་མཚོན་བྱ་མ་ཡིན་པའི་ཐ་སྙད་ཆོས་ཅན། ཨ་ནི་རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་ཡིན་པར་ཐལ། མཚོན་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་ལབ་ན། དེ་ནི་འདོད་པ་ཡིན་ནོ་ཟེར། ད་དེ་འདོད་ལན་སྤྲད་ཀྱི་ཡིན་ཟེར་ལབ་པ་རེད། ད་དེ་ལ་ང་ཚོ་འདོད་ལན་སྤྲད་ཀྱི་ཡིན་ཟེར། ཁོས་ཕར་ལན་སྤྲད་པ་རེད། དང་པོ་འདི་རེད་བ། འདིའི་ལན་ལ་ཁ་ཅིག་ཟེར་དེ་གི་རྩོད་པ་འདི་བརྒྱབ་པ་རེད། ད་དེ་ནི་མཚོན་བྱ་མ་ཡིན་པའི་ཐ་སྙད་མཚོན་བྱའི་མཚན་ཉིད་བསྟན་པར་ཐལ་ལོ་ཟེར་ཏེ་ཚུར་རྩོད་པ་རྒྱག་མཁན་དེ་རེད། དཔེར་ན་དངོས་མེད་ཀྱི་ཐ་སྙད་དངོས་པོའི་མཚན་གཞི་རུང་ངོ་ཞེས་པ་རྩོད་པ་རྒྱག་ཁོས་ཚུར་ལ་ལན་སྤྲད་པ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་ལ་མཚོན་བྱའི་མཚན་ཉིད་བསྟན་པར་ཐལ་ལོ་ཟེར། འོ་ན་ད་མཚོན་བྱ་མ་ཡིན་པའི་ཐ་སྙད་ཆོས་ཅན་ནི་རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་ཡིན་པར་ཐལ། མཚོན་བྱ་ཡིན་པའི་ཕྱིར་ཟེར་ལབ་པ་རེད། ད་འདི་ལ་འདོད་པ་ཡིན་ནོ། དེ་ད་ལྟའི་དེ་གི་དེ་ལྟར་ན་དངོས་མེད་ཐ་སྙད་ལ་དོན་བྱེད་ནུས་བསྟན་པར་ཐལ་ལོ་ལན་སྤྲད་མཁན་ཁོས་གི་འོ་ཁྱེད་རང་གི་ཐལ་འགྱུར་ལ་ང་ཚོ་འདོད་ལན་སྤྲད་ཀྱི་ཡིན་ཟེར་ལབ་པ་རེད། ད་ག་རེ་འདོད་པ་ཡིན་ནོ་ཟེར་དུས། མཚོན་བྱ་མ་ཡིན་པའི་ཐ་སྙད་ཆོས་ཅན། རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་མཚོན་བྱ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་ལ་འདོད་ལན་སྤྲད་ཀྱི་ཡིན་ལབ་པ་རེད། དེ་ལབ་དུས་སྔ་མ་ཡང་འདོད་ན། ད་ཡང་སྔ་མ་ཡང་འདོད་ན་སྟེ། དེ་ནི་དངོས་མེད་ཀྱི་ཐ་སྙད་ཆོས་ཅན། དོན་བྱེད་ནུས་པ་ཡིན་པ་དང་དངོས་པོ་ཡིན་པའི་ཕྱིར། འདི་ཐལ་འགྱུར་དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡིན་ལབ་པ་རེད། ད་འདི་ཐལ་འགྱུར་ལ་དངོས་པོ་ཆོས་ཅན། བ་དེར་དངོས་མེད་ཀྱི་ཐ་སྙད་ཆོས་ཅན། དོན་བྱེད་ནུས་པ་ཡིན་པ་དང་དངོས་པོ་ཡིན་པའི་ཕྱིར་ལ་འདོད་ལན་སྤྲད་ཀྱི་ལབ་ན། དེ་ལ་ཡང་བསྐྱར་ཁོས་ལན་འདི་སྤྲད་པ་རེད། དོན་བྱེད་ནུས་མི་འོ་ན་དོན་བྱེད་ནུས་མི་ནུས་གཉིས་ཟེར་ན་ཆོས་ཅན། རྫས་འགལ་བ་མ་ཡིན་པར་ཐལ་ཟེར་ཐལ་བ། དངོས་པོ་དངོས་ཡུལ་གཉིས་ཀ་ལ་འདུས་པའི་ཕྱིར་ཟེར་རྟགས་རེད། འོ་ན་དོན་བྱེད་ནུས་པ་དང་དོན་བྱེད་མི་ནུས་པ་གཉིས་ཆོས་ཅན། རྫས་འགལ་བ་མ་ཡིན་པར་ཐལ་ཏེ། དེ་ནས། རྫས་འགལ་བ་མ་རྫས་གཅིག་ཡིན་པར་ཐལ། དེ་ནས་དོན་བྱེད་ནུས་མི་ནུས་གཉིས་ཀ་དངོས་མེད་ཀྱི་ཐ་སྙད་ལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ལན་སྤྲད་པ་རེད། དངོས་པོ་དངོས་པོའི་གཉིས་ཀ་དེ་ནས་དངོས་མེད་ཀྱི་ཐ་སྙད་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ད་ཐ་མའི་གྲུབ་འབྲས་ག་རེ་བྱེད་པ། འདིར་རྫས་བ་འདིར་ད་འདི་རེད། འདིར་རྫས་འགལ་བ་མ་ཡིན་པར་འདོད་ལ་ཟེར་ན། སྐབས་འདིར་ད་ལན་འདྲ་པོ་ཁོ་འདི་སྤྲད། བོད་སྔ་རབས་པ་འདི་ཚོ། དེ་ནས་མཚོན་བྱ་དང་མཚོན་བྱེད་མ་ཡིན་པའི་ཐ་སྙད་དང་མཚོན་བྱའི་ཐ་སྙད་གཉིས་རྫས་འགལ་བ་མ་ཡིན་པར་ང་ཚོས་ཁས་ལེན་བྱེད་ཀྱི་ཡིན། མཚོན་བྱ་མ་ཡིན་པའི་ཐ་སྙད་དང་མཚོན་བྱའི་ཐ་སྙད་གཉིས་ལྡོག་པ་འགལ་བ་ཡིན། ལྡོག་པ་འགལ་བ་མ་ཡིན་པའི་གཏན་ཚིགས་ང་ཚོས་གཏན་ཚིགས་ཁས་ལེན་གྱི་མེད་ལབ་པ་རེད། འདི་སྐབས་འདིར་ད་སྐབས་འདིར་རྫས་འགལ་བ་མ་ཡིན་པར་འདོད་ལ་ཟེར་ན། དེ་ནས་ག་སོ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་དང་མཚོན་བྱའི་ཐ་སྙད་གཉིས། དེ་ནས་རྫས་འགལ་བ་མ་ཡིན་པར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་གོ་རེད། ད་མདོར་ན་རྫས་གཅིག་ཡིན་པར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་ལབ་པ་རེད། ཡིན་ན་ཡང་མཚོན་བྱ་མ་ཡིན་པའི་ཐ་སྙད་དང་མཚོན་བྱའི་ཐ་སྙད་གཉིས་ལྡོག་པ་འགལ་བ་མ་ཡིན་པའི་གཏན་ཚིགས་མ་གྲུབ་ཟེར་ན། ལྡོག་པ་འགལ་བ་ཡིན་ཟེར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་ད་ལན་སྤྲད་པ་རེད། མཚོན་བྱ་མ་ཡིན་པའི་ཐ་སྙད་དང་མཚོན་བྱའི་ཐ་སྙད་གཉིས། དེ་ནས་རྫས་གཅིག་ཡིན། དེ་ནས་ཡིན་ན་ཡང་ལྡོག་པ་ཁ་ཁ་ཡིན་ཞེས་གསུང་ངོ་ཟེར་བ་རེད། ད་འདི་བར་དུ་བོད་པ་དེ་ཚོ་ལན་སྤྲད་པ་རེད། ད་འདི་མི་འཐད་ཟེར་ན་རྩོད་པ་ལན་སྤྲད་སྟངས་འདི་མི་འཐད་ཟེར་བ་རེད། ད་འདི་རྩོད་པ་དང་རྩོད་པའི་ལན་སྤྲད་སྟངས་འདི་ཚོ་མི་འཐད་ཟེར་ལབ་རེད། ད་འདི་ང་རང་ཚོ་རང་ལུགས་མིན་ཅིང་འདི་འགྲིག་གི་མི་འདུག་ཟེར་བ་རེད། དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་གཞལ་རུང་དེ་ཐ་སྙད་དུ་མི་འཐད་པར་སྔར་བཤད་ཟིན་པའི་ཕྱིར་རོ་སྟེ། དེ་ནས་རྟོག་པ་དོན་མཐུན་གྱི་ཞེན་ཡུལ་ཙམ་དེ་མཚོན་བྱའི་མཚན་ཉིད་དུ་མི་འཐད་པར་སྔར་བཤད་ཟིན་པ་རེད་ཟེར་བ་རེད། དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་གཞལ་རུང་དེ་ཐ་སྙད་དུ་མི་འཐད་པར་སྔར་བཤད་ཟིན་པའི་ཕྱིར་རོ་སྟེ། རྟོག་པ་དོན་མཐུན་གྱི་ཞེན་ཡུལ་ཙམ་དེ་མཚོན་བྱའི་མཚན་ཉིད་དུ་མི་འཐད་པར་སྔར་བཤད་ཟིན་པ་རེད་ཟེར་བ་རེད། ད་ཡིན་དུས་དེས་ན་མཚོན་བྱ་རྒྱུ་མཚན་གྱི་སྒྲ་བློ་ཡིན་པས་བློ་ཆོས་དངོས་པོ་ཡིན་ལ་སྟེ། ད་རྟོག་པ་དོན་མཐུན་གྱི་ཞེན་ཡུལ་ཙམ་དེ་མཚོན་བྱའི་མཚན་ཉིད་དུ་མི་རུང་བར་བཤད་ཟིན་པ་རྒྱུ་མཚན་དེས་ན། ད་མཚོན་བྱ་ཟེར་ན་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་པ་ལ་ཟེར་གྱི་རེད། དེ་འདྲ་དེ་རྟོག་པའི་དངོས་ཡུལ་དུ་གྱུར་པའི་དངོས་པོ་ཡིན་ཟེར་གོ་རེད། དེས་ན་མཚོན་བྱ་རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་ཡིན་པས་བློ་ཆོས་དངོས་པོ་ཡིན་ལ་སྟེ། ད་འདི་ཟེར་དུས། རྟོག་པ་དོན་མཐུན་གྱི་ཞེན་ཡུལ་ཙམ་མཚོན་བྱའི་མཚན་ཉིད་དུ་མི་རུང་བ་རྒྱུ་མཚན་དེས་ན། ཨ་ནི་མཚོན་བྱ་ཟེར་ན་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་པ་ཡིན་མཁན། དེ་འདྲ་དེ་རྟོག་པའི་དངོས་ཡུལ་དུ་གྱུར་པའི་དངོས་པོ་ཡིན་ཟེར་གོ་རེད། དངོས་པོ་གཅིག་ཁས་ལེན་པར། འོན་ཀྱང་དོན་ལ་དེ་ལྟར་བཏགས་པའི་ཆ་ནས་སྒྲོ་བཏགས་ཡིན་ནོ་སྟེ། ད་བསྡོམས་ནས་འོན་ཀྱང་དོན་ལ་དེ་ལྟར་བཏགས་པའི་ཆ་ནས་སྒྲོ་བཏགས་ཡིན་ནོ་སྟེ། ཡིན་ན་ཡང་མཚན་ཉིད་ལ་བརྟེན་ནས་བཏགས་བཞག་པའི་མིང་ཡིན་ཙང་སྒྲོ་བཏགས་ཡིན་ཟེར་གོ་རེད། ད་འདི་ལ་ཡང་ཁོས་ཚུར་རྩོད་པ་བརྒྱབ་རེད། སྔ་རབས་པ་རྩོད་པ་འདི་བརྒྱབ་རེད། འོ་ན་ཟེར། ད་འོ་ན་ཧ་གོ་སོང་ཟེར། ཁྱེད་རང་གི་མཚོན་བྱ་ཟེར་མཁན་དེ་ནི། རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་ཡིན་མཁན། རྟོག་པའི་དངོས་ཡུལ་དུ་གྱུར་པའི་དངོས་པོ་ཡིན་མཁན། ཡང་དོན་ལ་མཚན་ཉིད་ལ་བརྟེན་ནས་བཏགས་བཞག་པའི་མིང་སྒྲོ་བཏགས་དངོས་མེད་ཡིན་པ་ཡང་ཁས་བླངས་པ་དེ་ང་ཚོ་ཧ་གོ་སོང་། ད་ང་ཚོ་ཁྱེད་རང་ཐལ་འགྱུར་དེ་བཏང་གི་ཡིན་ཟེར་བ་རེད། འོ་ན་དངོས་པོ་དངོས་མེད་གཉིས་སམ་ཆོས་ཅན། རྫས་འགལ་བ་མ་ཡིན་དང་ཐལ་བ་གཉིས་ཀ་དངོས་པོ་དངོས་མེད་ཀྱི་ཐ་སྙད་འདུས་པའི་ཕྱིར་རོ་ཟེར་ན་དེ་ནི་རྟགས་རེད། འོ་ན་དངོས་པོ་དངོས་མེད་གཉིས་ཆོས་ཅན། རྫས་འགལ་བ་མ་ཡིན་ཏེ་རྫས་གཅིག་ཡིན་པར་ཐལ་ཟེར་བ་རེད། དངོས་པོ་དངོས་མེད་ཀྱི་ཐ་སྙད་དུ་འདུས་པའི་ཕྱིར་རོ་སྟེ། དེ་ནས། དངོས་པོ་དངོས་མེད་ཀྱི་ཐ་སྙད་དུ་འདུས་པའི་ཕྱིར་རོ་སྟེ། དེ་ནས་དངོས་པོ་དངོས་མེད་གཉིས་ཀ་དེ་ནས་མཚོན་བྱ་ལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། གཉིས་ཀ་དངོས་མེད་ཀྱི་ཐ་སྙད་འདུས་པའི་ཕྱིར་ཟེར། དངོས་པོ་དངོས་མེད་གཉིས་ཀ་ དེ་ནས་ད་དངོས་མེད་མཚོན་བྱེད་ཐ་སྙད་ལ་ཡོད་པར་ཁས་བླངས་པའི་ཕྱིར་ལབ་པ་རེད། ད་འདི་ལ་ང་ཚོ་གཏན་ཚིགས་མ་གྲུབ་ཟེར་ན། གཉིས་ཀ་དངོས་པོ་དངོས་མེད་གཉིས་ཀ་དེ་ནས་མཚོན་བྱེད་ཐ་སྙད་ལ་ཡོད་པའི་གཏན་ཚིགས་མ་གྲུབ། དངོས་པོ་དངོས་མེད་གཉིས་ཀའི་ནང་ནས་དངོས་པོ་མ་འདུས་པའི་ཕྱིར་ཟེར་ང་ཚོས་ལན་སྤྲད་པ་རེད། ད་འདི་ལ་ཁོས་ཚུར་ལན་སྤྲད་པ་རེད། འོ་ན་དོན་དང་ཐ་སྙད་རྫས་མི་གཅིག་པར་ཐལ་ལོ་ཞེ་ན་སྟེ། འོ་ན་མཚན་ཉིད་དང་ཨ་ནི་མཚོན་བྱ་གཉིས་ཆོས་ཅན། རྫས་གཅིག་མ་ཡིན་པར་ཐལ། རྟགས་མ་གྲུབ་པའི་ལན་སྤྲད་པ་དེའི་ཕྱིར་ཟེར་ལན་རེད། འོ་ན་འོ་ན་ཟེར་ན། དེ་ནས་དེ་རེད་ག་སོ་རེད། རྟགས་རེད། དོན་དང་ཐ་སྙད་ཟེར་དེ་ཆོས་ཅན་རེད། རྫས་མི་གཅིག་པར་ཐལ་ཐལ་བ་རེད། ད་དོན་དང་ཐ་སྙད་ཟེར་འོ་མཚན་ཉིད་དང་མཚོན་བྱ་གཉིས་ཆོས་ཅན། རྫས་གཅིག་མ་ཡིན་པར་ཐལ། འོ་ན་སྟེ་རྟགས་མ་གྲུབ་པ་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་འདི་ང་རང་ཚོ་ལན་འདོད་པ་ཡིན། འོ་རྟགས་ལ་འདོད་ལན་སྤྲད་ཀྱི་ཡིན། མཚན་ཉིད་མཚོན་བྱ་གཉིས་དེ་རྫས་གཅིག་ངོ་མ་མ་རེད་ཟེར་བ་རེད། འདོད་རྫས་གཅིག་མ་ཡིན་པ་འདོད་ཀྱི་ཡིན་ཟེར་བ་རེད། དེ་ཡིན་ན་ཡང་དོན་ལྡོག་དང་སྒྲ་བློ་གཉིས་རྟོག་པ་གཅིག་ཏུ་བཟུང་བ་མ་གཏོགས་རྫས་གཅིག་པ་མེད་པར་བཤད་ཟིན་ཏོ་སྟེ། མཚན་ཉིད་དང་མཚོན་བྱ་གཉིས་རྟོག་པ་གི་ངོ་བོ་གཅིག་ཏུ་བཟུང་བ་རེད་མ་གཏོགས་པའི་དོན་ལ་རྫས་གཅིག་མ་རེད་ཟེར་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། ད་འདིའི་བར་དུ་ད་གསུམ་པ་འགལ་མཚུངས་ཀྱི་འགལ་བ་མཚུངས་པའི་དཔེར་བརྗོད་བཤད་པ་རེད། ད་དེ་ནས་རྟགས་དང་ཆོས་ཅན་གཉིས། རྟགས་དང་ཆོས་ཅན་འགལ་བ་ནང་བཞིན་ཡོད་ན་ཡང་། རྟགས་ལྟར་སྣང་མ་ཡིན་པ་ཡང་དག་ཡིན་མཁན་གྱི་སྦྱོར་བ་ཅིག་ཡོད་རེད། ཆོས་ཅན་དང་མཚུངས་ཟེར་ཆོས་ཅན་དང་ཨ་ནི་སྒྲུབ་ཆོས་གཉིས་གཅིག་པ་འདྲ་བོ་ཡོད་པ་ཡིན་ན་ཡང་། དེ་ནས་གཅིག་པ་ཡོད་ཀྱི་རྟགས་ལྟར་སྣང་དུ་མ་ཆགས་པ་ཡང་དག་ཏུ་ཆགས་སོང་བའི་སྦྱོར་བ་ཅིག་ཡོད་རེད། དེའི་དཔེར་བརྗོད་བཤད་པ་ནི་འགལ་མཚུངས་ཟེར་འདི་རེད། རྟགས་དང་ཆོས་ཅན་གཉིས་འགལ་དེ་ནས་རྟགས་ལྟར་སྣང་ཡིན་པ་འདྲ་བོ་ཅིག་ཡོད་རེད། ཅིག་ཨ་ནི་ཆོས་ཅན་དང་དེ་ནས་སྒྲུབ་ཆོས་གཉིས་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ནས་རྟགས་ལྟར་སྣང་ཡིན་པ་འདྲ་བོ་ཅིག་ཡོད་རེད། ཨོ་དེ་འདྲའི་རེད། དེ་འདྲའི་དཔེར་བརྗོད། ད་མདོར་ན་ཆོས་ཅན་དང་རྟགས་གཉིས་དེ་ནས་རྩ་ནས་གཞི་མཐུན་མི་སྲིད་པ་འདྲ་བོ་ཡོད་པ་ཡིན་འདུག་ལྟ་དུས་ཆོས་ཅན་དང་རྟགས་གཉིས་པོ་དེ་རྩ་བ་རང་ནས་གཞི་མཐུན་མི་སྲིད་པ་འདྲ་བོ་ཡོད་པ་ཡིན་དུས། རྟགས་ལྟར་སྣང་འདྲ་བོ་ཅིག་ཆགས་ཡོད་རེད་དེ། དོན་ལ་རྟགས་ཡང་དག་ཡིན་མཁན་དེ་འདྲ་ཡོད་རེད་ཟེར། འགལ་ཟེར་ཏེ། མཚུངས་ཟེར་ཏེ། ཆོས་ཅན་དང་སྒྲུབ་ཆོས་གཉིས་ཨ་ནི་འདྲ་བོ་ཞེ་པོ་ཡོད་པའི་རྐྱེན་གྱིས་རྟགས་ལྟར་སྣང་དུ་ཕྱིན་པ་འདྲ་བོ་ཡོད་རེད་དེ། དོན་ལ་རྟགས་ཡང་དག་ཡིན་མཁན་རེད་ཟེར་བའི་དཔེར་བརྗོད་རེད། ཨ་ནི་འགལ་མཚུངས་ཀྱི་སྦྱོར་བའི་དཔེར་བརྗོད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ། དེས་ན་ལ་ལར་འགལ་བ་དང་མཚུངས་པར་མངོན་པའི་སྦྱོར་བ་སྲིད་ཟེར་ན། དེས་ན་ཟེར་དེས་ན་ཟེར་དུས་དེ་རེད་བ། མཚན་གཞི་ལ་ལྟོས་ནས་ཆོས་ཅན་དང་། མཚན་གཞི་ལ་ལྟོས་ནས། ད་མཚན་གཞི་ལ་ལྟོས་ནས་ཆོས་ཅན་དང་མཚན་གཞི་ཐ་དད་ཐ་དད་ལ་ལྟོས་ནས་ཆོས་ཅན་དང་རྟགས་འགལ་བ་ཡིན་པ་འདྲ་བོའི་དེ་ནས་འདྲ་བོ་དེ་འདྲའི་མེད་པ། མཚན་གཞི་ཁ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 ་ལ་ལྟོས་ནས་ཆོས་ཅན་དང་སྒྲུབ་ཆོས་གཉིས་འདྲ་བོ་འདྲ་བོ་ཡིན་པ་དེ་འདྲ་མེད་པ་རྒྱུ་མཚན་དེས་ན་ཟེར་བ་རེད། མེད་པ་དེས་ན། དེ་ནས་སྐབས་ལ་ལར་འགལ་བ་ཟེར་འགལ་བ་ཟེར་དུས་ག་ན་དེ་ནས་ཆོས་ཅན་དང་རྟགས་གཉིས་གཞི་མཐུན་མི་སྲིད་ནས་རྟགས་ལྟར་སྣང་དུ་ཕྱིན་པ་འདྲ་བོའི་ཨ་ནི་རྟགས་སྦྱོར་དེ་འདྲས་ཡོད་རེད་ཟེར། འགལ་བ་ཟེར་དུས་ཆོས་ཅན་དང་རྟགས་གཉིས་པོ་གཞི་མཐུན་མི་སྲིད་པ་འདྲ་བོ་ཆགས་ནས་རྟགས་ལྟར་སྣང་དུ་ཕྱིན་པ་འདྲ་བོའི་ཨ་ནི་རྟགས་སྦྱོར་དེ་འདྲས་ཡོད་རེད་ཟེར་བ་རེད། མཚུངས་པར་མངོན་པའི་སྦྱོར་བ་ཟེར་ཡང་མཚམས་མཚམས་ན་ཆོས་ཅན་དང་སྒྲུབ་ཆོས་གཉིས་འདྲ་བོ་ཞེ་པོ་ཆགས་ནས་རྟགས་ལྟར་སྣང་དུ་ཕྱིན་པ་འདྲ་བོའི་གཏན་ཚིགས་དེ་འདྲ་ཡོད་རེད་ཟེར་བ་རེད། རྩ་བ་བཤད། ཨ་ནི་འགྲེལ་པ་བཤད་པ་ལ་ཟེར་བ་རེད། གཞི་ཐ་དད་ལ་ལྟོས་ནས་འགལ་བར་མཚུངས་པ་དང་། འགལ་བ་དང་མཚུངས་པ་མེད་ཀྱང་སྟེ། མཚན་གཞི་ཁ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 ་ལ་ལྟོས་ནས། དེ་ནས་ཆོས་ཅན་དང་རྟགས་གཉིས་གཞི་མཐུན་མི་སྲིད་པ་འདྲ་བོ་ཆགས་པ་དེ་འདྲས་ཡོད་མ་རེད་ཟེར་བ་རེད། དེ་ནི་ད་ག་ནང་བཞིན་མཚན་གཞི་ཁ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 ་ལ་ལྟོས་ནས་ཆོས་ཅན་དང་སྒྲུབ་ཆོས་གཉིས་དེ་ནི་འདྲ་བོ་འདྲ་བོ་ཆགས་པའི་རྟགས་སྦྱོར་དེ་འདྲས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ལྡོག་པའི་སྒོ་ནས་མཚུངས་པར་མངོན་པ་དང་འགལ་བར་མངོན་པ་གཉིས་སུ་སྟེ། ཡིན་ན་ཡང་ལྡོག་པ་ཐ་དད་པའི་སྒོ་ནས་ཆོས་ཅན་དང་སྒྲུབ་ཆོས་གཉིས་མཚུངས་པར་མངོན་པ་འདྲ་བོ་ཆགས་པའི་རྟགས་སྦྱོར་དེ་འདྲས་ཡོད་རེད། ཡང་ལྡོག་པ་ཐ་དད་པའི་སྒོ་ནས་རྟགས་དང་ཆོས་ཅན་གཉིས་པོ་ འགལ་བར་མངོན་པ་གཞི་མཐུན་མི་སྲིད་པར་ཆགས་པ་ལྟ་བུའི་ཨ་ནི་རྟགས་སྦྱོར་དེ་འདྲས་ཡོད་རེད་ཟེར་བ་རེད། འོ་དེ་འདྲས་གཉིས་ཡོད་ཟེར། ད་རིམ་པ་བཞིན་བཤད་ཀྱི་རེད། འདི་ཏོག་ཙམ་ལས་སླ་གི་རེད། གོང་དེ་ལས་དང་པོ་ནི་ཟེར། ད་དང་པོ་དེ་རེད། མཚུངས་པར་མངོན་པ། མཚུངས་པར་མངོན་པ་རེད། དཔེར་ན་ཤེས་བྱའི་ལྡོག་པ་ཤེས་བྱར་མཚོན་པ་ལ་ཡུལ་རུང་དུ་བཀོད་པའོ་ཟེར་ན། ཤེས་བྱའི་ལྡོག་པ་ཆོས་ཅན་ཤེས་བྱ་ཡིན་ཏེ་བློ་ཡུལ་དུ་བྱ་རུང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཨ་ནི་ཆོས་ཅན་ཤེས་བྱའི་ལྡོག་པ་དང་སྒྲུབ་ཆོས་ཤེས་བྱ་གཉིས་པོ་འདྲ་བོ་ཞེ་པོ་ཡོད་པ་ཡིན་དུས། འདྲ་བོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་རྟགས་ལྟར་སྣང་ཆགས་པ་རེད་བསམ་པ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་རྟགས་ལྟར་སྣང་ཆགས་ཀྱི་མ་རེད། ག་རེ་ཟེར་ན་ཁོང་ཚོ་ལྡོག་པ་ཐ་དད་རེད་ཟེར་བ་རེད། དཔེ་འདི་རྟགས་ཧོབ་ཏེ་ལྟ་ན་རྟགས་ལྟར་སྣང་འདྲ་བོ་རེད། གཞི་ཆོས་ཐ་དད་མེད་པའི་མ་གྲུབ་པ་འདྲ་བོ་ཡོད་རེད། དཔེར་ན་ཤེས་བྱའི་ལྡོག་པ་ཆོས་ཅན་ཤེས་བྱ་ཡིན་ཏེ་བློ་ཡུལ་དུ་བྱ་རུང་ཕྱིར་ཞེས་བཀོད་པའི་སྐབས་སུ་ཧོབ་ཏེ་ལྟ་དུས་ག་ལ་ཆོས་ཅན་དང་སྒྲུབ་ཆོས་གཉིས་འདྲ་བོ་འདྲ་བོ་ཞེ་པོ་ཡོད་རེད། གཉིས་ཆ་འདྲ་བོ་ཡོད་རེད། འདྲ་བོ་ཡོད་པ་ཡིན་དུས་གཞི་ཆོས་ཐ་དད་མེད་པའི་མ་གྲུབ་པར་ཆགས་པ་འདྲ་བོ་ཡོད་དེ། དོན་དག་ལ་གཞི་ཆོས་ཐ་དད་མེད་ནས་མ་གྲུབ་པ་མ་རེད། ཁོ་གཉིས་ལ་ཤེས་བྱའི་ལྡོག་པ་དང་ཤེས་བྱ་གཉིས་ལ་ལྡོག་པ་ཐ་དད་ཡོད་དུས་ཨ་ནི་དེ་ནི་ག་མཚུངས་པར་མངོན་པའི་སྦྱོར་བ་ཆགས་པ་རེད་ཟེར་བ་རེད། ད་འགལ་བར་མངོན་པ། འགལ་བར་མངོན་པ་ཟེར་ན། དེ་ནི་རྟགས་དང་ཆོས་ཅན་གཉིས་གཞི་མཐུན་མི་སྲིད་པར་ཆགས་ནས་རྟགས་ལྟར་སྣང་དུ་ཆགས་པ་འདྲ་བོ་ཅིག་ཡོད་རེད་ཟེར་བ་རེད། འདི་ཁ་སང་མང་པོ་ཐོན་སོང་། འདི་རེད། དཔེར་ན་ཚུལ་གསུམ་མ་ཚང་བ་གཏན་ཚིགས་ཀྱི་ཚུལ་གསུམ་མ་ཚང་བ་མཚན་གཞི་གཏན་ཚིགས་ཀྱི་ཐ་སྙད་བྱེད་རུང་ཚུལ་གསུམ་ཚང་བ་བཀོད་པ་ལྟ་བུ་སྟེ་ཟེར་ན། ཚུལ་གསུམ་མ་ཚང་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཆོས་ཅན་ལ་བཞག་པའི་ཚུལ་གསུམ་མ་ཚང་བ་དང་། རྟགས་ལ་བཞག་པའི་ཚུལ་གསུམ་ཚང་བ་གཉིས་པོ་དེ་ཧོབ་ཏེ་ལྟ་དུས། གཞི་མཐུན་རྩ་བ་རང་ནས་སྲིད་མེད་པ་འདྲ་བོའི་དེ་ནི་འདྲ་བོ་ཡོད་རེད་དེ། དོན་དག་ལ་དེ་ནི་ཆོས་ཅན་ལ་བཞག་པའི་ཚུལ་གསུམ་མ་ཚང་བ་དང་རྟགས་ལ་བཞག་པའི་ཚུལ་གསུམ་ཚང་བ་གཉིས་དེ་ལྡོག་པ་ཐ་དད་ཡིན་དུས་དེ་ནི་རྟགས་སྦྱོར་ཡང་དག་ཕྱིན་པ་རེད་ཟེར་བ་རེད། ད་འདི་རྟགས་ཡང་དག་དང་འགྲོ་སྟངས་ག་འདྲ་རེད་ཟེར་ན་དེ་རིམ་པ་འགྲོ་སྟངས་འདི་འདྲ་བཤད་པ་རེད་དེ། དཔེར་ན་སྒྲ་རྟག་པར་སྒྲུབ་པ་ལ་བྱས་པ་བཀོད་པ་ན། དང་པོ་སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་དགོས་ཀྱི་རེད་ཟེར་བ་བཀོད་བྱས། ད་དེ་ནི་དང་པོ་སྒྲ་རྟག་པར་སྒྲུབ་པ་ལ་བྱས་པ་བཀོད་པ་རེད། དཔེར་ན་སྒྲ་རྟག་པར་སྒྲུབ་པ་ལ་བྱས་པ་བཀོད་པ་ན་ཟེར་དུས་སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་བཀོད། ད་འདི་ནི་བྱས་པ་དེ་རྟགས་འགལ་བ་ཡིན་པར་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་བྱས་པ་ཆོས་ཅན། རྟགས་སྒྲ་རྟག་པར་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ལྟར་སྣང་ཡིན་ཏེ། ཨ་ནི་བྱས་པ་ཆོས་ཅན་རྟགས་ལྟར་སྣང་ཡིན་ཏེ་ཟེར་བ་རེད། རྟགས་སུ་བཀོད་པ་ལ་ཚུལ་གསུམ་མ་ཚང་བའི་ཕྱིར་ཟེར་ན། ཨ་ནི་སྒྲ་རྟག་པར་སྒྲུབ་པ་ལ་ཚུལ་གསུམ་མ་ཚང་བའི་གཏན་ཚིགས་ཡིན་པའི་ཕྱིར་བཀོད་པ་རེད། མདོར་ན་ཁ་སང་སྒྲ་དོན་དག་རང་རེད། ཁྱད་པར་རྐང་སྟོང་གཉིས་ལ་ཚུལ་གསུམ་ཚང་བའི་ཕྱིར་དེ་དག་རང་རེད། སྒྲ་རྟག་པར་སྒྲུབ་པ་ལ་བྱས་པ་བཀོད་པ་ན་སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཟེར་བཀོད། ད་བྱས་པ་ཆོས་ཅན། བྱས་པ་ཆོས་ཅན་སྒྲ་རྟག་པར་སྒྲུབ་པ་ལ་གཏན་ཚིགས་ལྟར་སྣང་ཡིན་ཏེ་རྟགས་སུ་བཀོད་པ་ལ་ཚུལ་གསུམ་མ་ཚང་བའི་ཕྱིར་བཀོད་ན་སྟེ། ཨ་ནི་བྱས་པ་ཆོས་ཅན་རྟགས་ལྟར་སྣང་ཡིན་ཏེ་ཚུལ་གསུམ་མ་ཚང་བའི་ཕྱིར་ཟེར་བཀོད། ད་དེའི་མཇུག་ལ་ཚུལ་གསུམ་མ་ཚང་བ་འདི་ཡང་རྟགས་ཡང་དག་ཡིན་པས་དེའི་མཚན་གཞིར་བཞག་ནས་རྟགས་སུ་མཚོན་པ་ལ་ཚུལ་གསུམ་བཀོད་པ་བཞིན་ནོ་སྟེ། ཨ་ནི་ཚུལ་གསུམ་མ་ཚང་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནི་ད་ལྟ་དེ་འགལ་བར་མངོན་པ་ཆགས་པ་རེད། ཆོས་ཅན་དང་རྟགས་གཉིས་འགལ་བར་མངོན་པ་ཆགས་པ་རེད་དེ་རྟགས་ཡང་དག་རེད་ཟེར་བ་རེད། འོ་རེད། ད་ཁ་ཅིག་གཞི་མཚན་མཚུངས་པར་མངོན་པ། དཔེར་ན་ཁ་ཅིག་ཡང་ཁ་ཅིག་འདི་འདྲས་ཟེར་གྱི་འདུག་ཟེར། མཚན་གཞི་དང་། མཚན་གཞི་དང་། གཞི་མཚན་ཟེར་ན། དེ་ནས་གཞི་མཚན། ད་ང་རང་ཚོ་གོང་ལ་དེ་ནས་ཆོས་ཅན་དང་སྒྲུབ་ཆོས་མཚུངས་པར་མངོན་པའི་སྦྱོར་བ་ཅིག་བཞག་པ་རེད། ཁ་ཅིག་འདིར་ང་རང་ཚོ་གོང་ལ་ཤེས་བྱའི་ལྡོག་པ་ཅིག་ཤེས་བྱ་ཡིན་ཏེ་བློ་ཡུལ་བྱ་རུང་བའི་ཕྱིར་ཟེར་ན་ཆོས་ཅན་དང་སྒྲུབ་ཆོས་མཚུངས་པར་མངོན་པའི་སྦྱོར་བ་བཞག་པ་རེད། ཡིན་ན་ཡང་རྟགས་དང་ཨ་ནི་ཆོས་ཅན་ལ་མཚུངས་པར་མངོན་པའི་སྦྱོར་བ་མ་བཞག་པ་རེད། ད་ཁ་ཤས་འདིར་བཞག་ན་འགྲིག་གི་རེད་ཟེར་གྱི་འདུག་ཟེར་བ་རེད། ཨ་ནི་མཚུངས་པར་མངོན་པའི་གཞི་མཚན་མཚུངས་པར་མངོན་པ་ཟེར་ན། ཆོས་ཅན་དང་རྟགས་གཉིས་ཨ་ནི་མཚུངས་པར་མངོན་པའི་སྦྱོར་བ་ལ་འདི་འདྲས་བཞག་ན་འགྲིག་གི་རེད་ཟེར་བ་རེད། འདི་འདྲས་བཞག་ནས། ཚུལ་གསུམ་མཚན་གཞིར་བཞག་ནས་གཏན་ཚིགས་སུ་མཚོན་པ་ལ་ཨ་ནི་ཚུལ་གསུམ་བཀོད་པ་ལྟ་བུ་ཡིན་ནོ་ཞེས་གསུངས་པ་མི་འཐད་པར་བཤད་ཟིན་ཏོ་སྟེ། ཨ་ནི་ཚུལ་གསུམ་ཚང་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་ན། ཨ་ནི་འདིའི་མཚན་ཉིད་དང་། ཆོས་ཅན་དང་དེ་ནས་ཆོས་ཅན་དང་རྟགས་གཉིས་མཚུངས་པར་མངོན་པའི་སྦྱོར་བ་རེད་ཟེར་མཁན་རེད་འདུག་སྟེ། དེ་འདྲས་མ་རེད་ཟེར། དེ་འགྲིག་མི་འདུག་ག་རེ་ཟེར་ན་མི་འགྲིག་པའི་རྒྱུ་མཚན་དེ་དེ་འདྲས། དེ་ནི་རྟགས་ཐུག་མེད་དུ་འགྲོ་བའི་ཉེན་ཁ་འདུག་དེ་འགྲིག་མི་འདུག་ཟེར་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། ད་མཁས་པ་ཁ་ཅིག་གིས་ང་རང་ཚོ་གོང་ལ་གཞི་འཛིན་མཚུངས་པར་མངོན་པའི་སྦྱོར་བ་བཤད་ཡོད་མ་རེད། ཁོས་ཟེར་ན་གཞི་འཛིན་མཚུངས་པར་མངོན་པའི་སྦྱོར་བ་བཤད་ན། དཔེར་ན་ཚུལ་གསུམ་ཚང་བ་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་བཀོད་ན་འགྲིག་གི་རེད། ཆོས་ཅན་ཚུལ་གསུམ་ཚང་བ་དང་རྟགས་དེ་ནི་ཚུལ་གསུམ་ཚང་བ་གཉིས་ནི་དེ་ནི་འདྲ་བོ་ཞེ་པོ་ཡོད་རེད། དེ་མཚུངས་པར་མངོན་པའི་སྦྱོར་བ་རེད་ཟེར་གི་འདུག་སྟེ། འདི་མ་རེད་ཟེར། འདི་བཞག་འདི་འདྲ་བྱས་པ་ཡིན་ན་ཨ་ནི་ཚུལ་གསུམ་ཚང་བ་ཐུག་མེད་དུ་འགྲོ་བའི་ཉེན་ཁ་ཡོད་རེད། འདི་འགྲིག་གི་མ་རེད་ཟེར་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། ད་ང་རང་དེ་ནས་ད་དེ་རེད། དེ་རེད། གཞི་འཛིན་ད་གཞི་མཚོན་དེ་ད་གཞི་མཚོན་གཞི་མཚོན་ཟེར་ན་ཆོས་ཅན་དང་སྒྲུབ་ཆོས་རེད། གཞི་མཚོན་ཟེར་ན་གཞི་ཟེར་ན་ཆོས་ཅན་རེད། མཚོན་ཟེར་ན་སྒྲུབ་ཆོས་རེད། ཨ་ནི་ཆོས་ཅན་མཚན་གཞི་ལ་བཞག་ད་མཚན་གཞི་དེ་ཆོས་ཅན་ལ་བཞག་མཚོན་བྱ་དེ་སྒྲུབ་ཆོས་ལ་བཞག་དེ་འདྲའི་མཚུངས་པར་མངོན་པའི་སྦྱོར་བ་ཅིག་ཡོད་རེད་ཟེར་བ་རེད། དཔེར་ན། མ་ཡིན་དགག་གི་ཐ་སྙད་ཆོས་ཅན། མ་ཡིན་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཡིན་པའི་ཕྱིར་ཟེར་ན། དགག་བྱ་བཀག་ནས་དགག་བྱ་ཕར་བཀག་པའི་ཤུལ་དུ་ཆོས་གཞན་དག་ཅིག་གོ་ཡོང་ན་དེ་འདྲ་ལ་མ་ཡིན་དགག་ཟེར་གི་རེད། དཔེར་ན། བུམ་པ་མེད་པའི་ས་ཕྱོགས་ཟེར་དུས། བུམ་པ་ཕར་བཀག་པ་རེད་དེ། དེ་ནི་ཤུལ་ལ་ས་ཕྱོགས་སྟོང་པ་ཅིག་ཐོན་ཡོང་པ་རེད། དེ་འདྲ་ལ་མ་ཡིན་དགག་ཟེར་གི་རེད། དཔེར་ན་བུམ་པ་མེད་པའི་ས་ཕྱོགས་ཟེར་ན། བུམ་པ་མེད་པའི་ས་ཕྱོགས་ཟེར་དུས། དགག་བྱ་བུམ་པ་ཕར་བཀག་ནས་ཨ་ནི་བུམ་པ་མེད་ས་ཕྱོགས་སྟོང་པ་ཅིག་ཐོན་ཡོང་པ་ཡིན་དུས་ཆོས་གཞན། དེ་ནས་ས་ཕྱོགས་དེ་འཕེན་པ་ཡིན་དུས་དེ་རེད་མ་ཡིན་དགག་མཚན་ཉིད་རེད། ཁ་ཤས་མ་ཡིན་དགག་གི་ཐ་སྙད་ཆོས་ཅན། མ་ཡིན་དགག་ཡིན། མ་ཡིན་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཡིན་བཀོད་ཀྱི་འདུག་ཟེར་བ་རེད། ད་འདི་འགྲིག་བསྡད་པ་རེད། ད་འདིའི་སྐབས་སུ་ཨ་ནི་དེ་རེད་པ། ག་སོ་རེད། གཞི་འཛིན་མཚུངས་པར་མངོན་པའི་སྦྱོར་བ་ལ་གཉིས་བྱས་པ་རེད། ཤེས་བྱའི་ལྡོག་པ་ཆོས་ཅན། ཤེས་བྱ་ཡིན་ཏེ་བློ་ཡུལ་དུ་བྱ་རུང་བའི་ཕྱིར་ལྟ་བུ། ཨ་ནི་མེད་དགག་མ་ཡིན་དགག་ཆོས་ཅན། མ་ཡིན་དགག་གི་ཐ་སྙད་ཆོས་ཅན། མ་ཡིན་དགག་ཡིན་ཏེ་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་དེ་བཀོད་པ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་འདྲ་ཡོང་གི་རེད་ཟེར། རྟགས་ལ་ད་འདི་དཔེར་བརྗོད་ཙམ་བཤད་པ་རེད། ཨ་ནི་རྟགས་ཡང་དག་འདུག་ཧོབ་ཏེ་བལྟས་ན་རྟགས་ལྟར་སྣང་ཡིན་པར་འདྲ་བོ་ལ་དོན་ལ་རྟགས་ཡང་དག་ཡིན་མཁན་དེ་འདྲ་ཡོད་རེད་ཟེར་བ། དཔེར་ན་ཚུལ་གསུམ་མ་ཚང་བ་ཆོས་ཅན། ཚུལ་གསུམ་མ་ཚང་བ་ཆོས་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་བཀོད་ན་ཧོབ་ཏེ་ལྟ་དུས་མཚན་ཉིད་དང་མཚོན་བྱ། ཧོབ་ཏེ་ལྟ་དུས་ཆོས་ཅན་དང་རྟགས་གཉིས་དུ་གཞི་མཐུན་མི་སྲིད་པ་འདྲ་བོ་ཡོད་རེད་དེ། དེ་འདྲའི་རྟགས་ལྟར་སྣང་མ་རེད། ཡང་དག་རེད་ཟེར་བ་རེད། ད་གསུམ་པ། གཉིས་པ་ཕན་ཚུན་ཇི་ལྟར་ངེས་པའི་རྣམ་གཞག་བཤད་པ་ལ། ད་གཉིས་པ་རེད། ཕན་ཚུན་ཇི་ལྟར་ངེས་པའི་རྣམ་གཞག་ཟེར་ན། ད་མཚན་མཚོན་གཞི་མཚན་ཉིད་དང་མཚོན་བྱ་གཉིས་ཕན་ཚུན་ཇི་ལྟར་ངེས་པའི་རྣམ་གཞག་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་ཡོད་རེད་ཟེར། ཕན་ཚུན་ཇི་ལྟར་ངེས་པའི་རྣམ་གཞག་མཚན་ཉིད་དང་མཚོན་བྱ་ལྟ་བུ་གཉིས་ཕན་ཚུན་ཇི་ལྟར་ངེས་པའི་རྣམ་གཞག་ལ། དེ་ནི་རྣམ་གཞག་བཤད་པ་ལ་དེ་ནི་རྩ་བའི་ས་བཅད་གསུམ་ཡོད་རེད་ཟེར། རྣམ་གཞག་སྤྱིར་བསྟན་པ། དེ་ལས་གཞན་དུ་རྟོག་པ་དགག་པ། མིང་དོན་ལྡོག་པའི་རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་དང་པོ་རྣམ་གཞག་སྤྱིར་བསྟན་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ། དང་པོ་རྩ་བ། མཚན་མཚོན་གྲངས་མཉམ་ངོ་བོ་གཅིག་རྫས་ཡོད་བཏགས་ཡོད་ཉིད་དུ་ངེས་ཟེར་ན་དོན་ཚན་གསུམ་ཡོད་རེད། དེ་ནས་མཚན་མཚོན་གྲངས་མཉམ་ཟེར་ན་མཚན་ཉིད་གཅིག་ཡིན་པ་བཞིན་དུ་མཚོན་བྱ་གཅིག་རེད། མཚན་ཉིད་གཅིག་ལ་མཚོན་བྱ་གཅིག་མ་གཏོགས་ཡོད་མ་རེད། མཚོན་བྱ་གཅིག་ལ་མཚན་ཉིད་གཅིག་མ་གཏོགས་ཡོད་མ་རེད་ཟེར་བའི་དོན་དག་ལ་ཨ་ནི་མཚན་མཚོན་གྲངས་མཉམ་ཟེར་བ་རེད། མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་མཁན་དེ་འདྲས་ཡོད་མ་རེད་ལ། མཚོན་བྱ་མང་པོ་ལ་མཚན་ཉིད་དེ་ནས་གཅིག་ཡིན་མཁན་དེ་འདྲས་ཡོད་མ་རེད་ཟེར་བ་རེད། མཚན་ཉིད་གཅིག་ཡིན་ན་མཚོན་བྱ་ཡང་གཅིག་མཚོན་བྱ་གཅིག་ཡིན་ན་མཚན་ཉིད་གཅིག་རེད། བྱས་ཙང་མཚན་ཉིད་མཚོན་བྱ་ནི་གྲངས་མཉམ་པ་རེད་ཟེར་བ་རེད། དེ་ངོ་བོ་གཅིག་ཟེར་ན་དེ་ལྟ་བུའི་མཚན་ཉིད་དང་མཚོན་བྱ་གཉིས་རྣམ་རྟོག་གི་བློ་གིས་ངོ་བོ་གཅིག་ཏུ་བཟུང་གི་ཡོད་རེད་ཟེར་བ་རེད། ཨ་ནི་རྫས་ཡོད་ཟེར་ཏེ་རྫས་ཡོད་ཟེར་མཁན་དེ་ད་མཚན་ཉིད་ཟེར་ན་དེ་ནས་མཚན་ཉིད་ཟེར་ན་མིང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ཟེར་གི་རེད་ཟེར་བ། རྫས་ཡོད་དེ། ད་མཚན་ཉིད་ཟེར་ན་མིང་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཟེར་གི་རེད་ཟེར་གི་རེད། ད་བཏགས་ཡོད་ཉིད་དུ་ངེས་ཏེ་མཚོན་བྱ་ཟེར་ན་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མིང་དེ་ལ་ཟེར་གི་རེད་ཟེར་གི་རེད། ད་འདི་འདྲའི་རྫས་ཡོད་བཏགས་ཡོད་ཉིད་དུ་ངེས་ཟེར། རྫས་ཡོད་ཟེར་དུས་དེ་ནི་ད་ལྟ་དེ་རྫས་ཡོད་ཟེར་དུས་ད་རྫས་ཡོད་དེ་མཚན་ཉིད་ཟེར་ན་ཨ་ནི་མིང་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་ཟེར་གི་རེད། བཏགས་ཡོད་ཉིད་དུ་ངེས་ཟེར་ན་ཨ་ནི་མཚོན་བྱ་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མིང་དེ་རེད་ཟེར་བ་རེད། དེ་ལ་ཐག་ཆོད་སོང་བ་རེད། རྩ་བ་ཞེས་འགྲེལ་པ། མཚན་ཉིད་གཅིག་ལ་མཚོན་བྱ་དུ་མ་དང་། མཚོན་བྱ་གཅིག་ལ། མཚོན་བྱ་གཅིག་པ་པ་དེ་མ་དག་པ་རེད། མཚོན་བྱ་གཅིག་ལ་རེད། ཨ་ནི་མཚན་ཉིད་གཅིག་ལ་མཚོན་བྱ་དུ་མ་དང་མཚོན་བྱ་གཅིག་ལ་མཚན་ཉིད་དུ་མ་མི་སྲིད་པས་གྲངས་མཉམ་ཟེར་ནས། ད་ མཚན་ཉིད་གཅིག་ལ་མཚོན་བྱ་མང་པོ་ཡོད་མ་རེད་ཟེར་བ་རེད། མཚོན་བྱ་གཅིག་ལ་ཡང་མཚན་ཉིད་མང་པོ་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་མཚན་ཉིད་གཅིག་ཡིན་པ་བཞིན་དུ་ཁོ་ལ་མཚོན་བྱ་ཀྱང་གཅིག་མ་གཏོགས་མེད་པ་རེད། མཚོན་བྱ་གཅིག་ཡིན་པ་བཞིན་དུ་ཁོ་ལ་མཚན་ཉིད་ཀྱང་གཅིག་མ་གཏོགས་མེད་པ་ཡིན་དུས། ཨ་ནི་མཚན་ཉིད་དང་མཚོན་བྱ་ཀྱང་གྲངས་མཉམ་པ་རེད་ཟེར་བ་རེད། དེ་དང་གི་དེ་རེད། མཚན་མཚོན་གྲངས་མཉམ་ཟེར་འགྲེལ་བ་རེད། ད་ངོ་བོ་གཅིག་ཟེར་ཏེ་རྟོག་པའི་ངོ་བོ་གཅིག་ཏུ་འཛིན། མཚན་ཉིད་དང་མཚོན་བྱ་གཉིས་པོ་དེ་རྣམ་རྟོག་གི་རང་བཞིན་གཅིག་རེད་སྙམ་དུ་བསམ་གྱི་ཡོད་རེད་ཟེར་བ་རེད། ཨ་ནི་རྫས་ཡོད། མཚན་ཉིད་རྫས་ཡོད་རེད། མཚོན་བྱ་བཏགས་ཡོད་ཉིད་དུ་ངེས་པ་ཡིན་ཟེར་ན། མཚན་ཉིད་རྫས་ཡོད་དུ་ངེས་པ། མཚོན་བྱ་བཏགས་ཡོད་དུ་ངེས་པ་རེད་ཟེར་བ་རེད། མཚན་ཉིད་རྫས་ཡོད་ཟེར་ན། ད་མཚན་ཉིད་ཟེར་ན་མིང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཟེར་གྱི་རེད་ཟེར་བ་རེད། མཚོན་བྱ་བཏགས་ཡོད་ཉིད་དུ་ངེས་པ་སྟེ། མཚོན་བྱ་ཟེར་ན། དེ་ནས་མཚོན་བྱ་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེའི་མིང་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་རྫས་ཡོད་བཏགས་ཡོད་ཀྱི་ངེས་པ་ཡིན་ཟེར་བ་རེད། ལགས་སོ།